ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་འདི་ག་པར་ལབ་ན་མོན་གླང་གི་ཨ་ནི་རེལ་ཊི་སན་གྱི་མདུན་ལ་རེད། ཨ་ནི་རེལ་ཊི་སན་མདུན་གྱི་ད་མེ་ཏོག་དེ་དགུན་ཁ་ལ་ནི་མེ་ཏོག་དཔེ་སྙིང་རྗེ་མོ་བཏབ་ཤག་ཨ་ནི་ད་དེ་རིང་ངས་ཁྱེད་ཚོ་ལ་ག་རེ་སྟོན་ཡིན་ཞུ་བ་ཡིན་ན་རོ། གཟིགས་མོ་བ་ལྷན་རྒྱས་ཚོ་ལ། མོན་གླང་གི་པིམས་ལབ་ཚོགས་པ་དེ་ནི་ག་པར་ཆགས་ཡོད་མེད་བྱོས་རོ། དེ་ངས་སྟོན་དགོས་བསམ་སོང་རོ། རེལ་ཊི་སན་གྱི་མདུན་ནས་རོ། བུས་ཨ་ནི་ཨ་དང་ཨི་དང་ཨ་ནི་དེ། འདི་ག་རེ་འཇུས་པ་ཡིན་ནའི་རོ། མོན་གླང་གི་ཡ་རྒྱལ་ས་དཀྱིལ་ལ་འགྲོ་དགོས་རེད། རྒྱལ་ས་དཀྱིལ་ལ་ཕྱིན་པ་ཡིན་ན་ཨ་ནི་རྒྱལ་ས་དཀྱིལ་གྱི་བབས་ཚུགས་ཅིག་ཡོད་རོ། འདི་གག་རོ་ཊི་ཨར་མཱལ་ལབ་ཅིག་ཡོད་རེད། འདི་ཀ་ཧྥུ་གི་མདུན་ལ་ཆགས་བསྡད་ཡོད་རེད་རོ། འདི་བབས་པ་ཡིན་ན་འདི་ནས་དཔེ་ཐག་ཉེ་བོ་ཡོད་རེད། འདི་གག་གི་མདུན་ལ་ཕར་མ་སི་ཅིག་འདུག་འདི་དཀྱིལ་ནས་ཡར་ཕྱིན་པ་ཡིན་ན་རོ། གོམ་པ་རྒྱག་ནས། ལམ་ཁ་ཨ་མ་ད་ག་རང་ནས་འགྲོ་ཡ་རེད། ཁ་ཐུག་ཡར་རོ། གོམ་པ་རྒྱག་ནས་ཕྱིན་པ་ཡིན་ན་རོ། བཱས་འཇུས་པ་ཡིན་ན་བཱས་ཨེ་བྱས་ཨི་བྱས་ཨ་ནི་ཌི། འདི་ཚོ་འགྲོ་དགོས་རེད། འོ་འདི་ཞུས་ཡིན། ཨ་ནི་ངས་ཁྱེད་ཚོ་ལ་ག་པར་ཆགས་ཡོད་མེད་དེ་ངས་སྟོན་གི་སྟོན་གི་བྱེད་དགོ། ས་འདི་ཡང་ད་རེལ་ཊི་སན་ཉེ་འགྲམ་ལ་རེད། ཨ་ནི་གོམ་པ་རྒྱག་ནས་འགྲོ་བ་ཡིན་ན་དེ་ནི་ཡང་ད་ཕལ་ཆེར་སྐར་མ་20་ཙམ་འགྲོ་དགོས་རེད་རོ། བཱས་འཇུས་པ་ཡིན་ན་སྐར་མ་10་ཙམ་འགྲོ་ལ་སླེབས་འགྲོ་གི་རེད། འོ་འདི་འདི་རེད་ཞུས་ཡིན། ཨ་ནི་རེལ་ཊི་སན་ནས་ཡར་ཁ་ཐུག་ཕྱིན་པ་ཡིན་ན་རོ། ཨ་ནི་དེ་ལམ་ཁ་སུམ་མདོ་ཞིག་ཐུག་རོ། དེ་པ་ཀི་སི་ཐན་གྱི་ཧོ་ཊེལ་ཅིག་ཡོད་རེད། ཧོ་ཊེལ་ཏཱཇ་མཧལ། འདི་ནས་ཡར་ཁ་ཐུག་འགྲོ་ཡ་རེད། གོམ་པ་རྒྱག་ནས་ཕྱིན་པ་ཡིན་ན་རོ། བཱས་ནང་ཕྱིན་པ་ཡིན་ན་བཱས་དེ་ཡང་དེ་ནས་ཕར་འཛུལ་གྱི་རེད། ཁ་ཅིག་ལབ་ན་འདི་ཝན་ཝེ་རེད་རོ། ལམ་ཁ་འདི་ལམ་ཁ་མར་ཡོང་མཁན་མ་གཞི་རོ། ཕར་འགྲོ་མཁན་ཚང་མ་ཕར་ནས་འགྲོ་དགོས་རེད། འདི་ནས་ཡང་ཁ་ཐུག་འགྲོ་ཡ་རེད་ཞུ་ཡ་ཡིན། ཨོ་ནི་རྒྱལ་ས་གི་དཀྱིལ་མ་ལ་རོ། འདི་ནས་ཡང་ཁ་ཐུག་འགྲོ་ཡ་རེད། འདི་དང་མཉམ་དུ་ངས་ག་རེ་ཅིག་སྟོན་དགོས་བསམ་སོང་ལབ་ན་རོ། ད་དེ་ཨ་སུ་དོན་མིལ་ལབ་ཅིག་འདུག་འདི་ཨིན་ཤུ་རན་སི་གི་ཀམ་པ་ནི་དེ་འདྲ་རོ། ཁང་པ་དང་ག་རི་དང་ད་སོ་སོ་རོ། དེ་འདྲ་གི་ཨིན་ཤུ་རན་སི་བཟོ་དགོས་རེད། ཨ་ནི་ངའི་ཁང་པ་གི་ཡང་ད་ཨིན་ཤུ་རན་སི་བྱས་རོ། དེ་ལ་བཟོས་ཡོད། སྤྱིར་བཏང་ད་དངུལ་ཕར་སྤྲད་དགོས་དུས་ག་ནས་ཁོང་ཚོ་ལས་ཀ་བྱེད་མཁན་དེ་ཚོའི་རྣམ་འགྱུར་དང་དེ་ཚོ་དཔེ་ཡག་པོ་འདུག་ད་དངུལ་ཐེ་བའི་ཕར་ཤོར་ནས་ཚུར་སློག་དགོས་དེ་འདྲ་ཆགས་ན་ཡང་སློག་ཡ་ཁག་པོ་དེ་འདྲ་རེད་འདུག་ད་ཡུ་རོབ་ནང་ལོགས་ལ། ཨ་ནི་ཁང་པ་ཚོགས་པ་དེ་འདི་རེད་ཞུ་ཡ་ཡིན་རོ། ཨ་ནི་ཁྱེད་རང་ཚོ་ཡང་མོན་གླང་དང་ད་མ་རི་སྡེ་བ་ལ་ཁང་པ་རག་བྱས་རོ། ལོ་ཇོ་མོ་རག་བྱས་ཨིན་ཤུ་རན་སི་ཁྱེར་ཤོག་ལབ་ཀྱི་འདུག་ཁང་པ་གི། དེ་ལ་བཟོས་ན་ཡག་པོ་རེད་ལབ་ཡིན། ཨོ་ཨ་ནི་འདི་དང་མཉམ་དུ་ཡང་དེ་ལམ་ཁ་ད་ག་རང་ཌོག་ཊར་པ་ཊྲིག་ཌུ་ཝལ་ཁོ་རང་རང་འདི་འུ་ལེན་པ་ཡིན་ན་ཁ་པར་ཨང་གྲངས་འདི་རེད། ང་སྔོན་མ་དེ་སྟོན་མྱོང་ཡོད་རོ། ཨ་ནི་ཨེམ་ཆི་དེ་ཨིན་ཇི་གི་ཡག་མ་རེད། ཁོང་སེམས་མ་ཤེས་རོ། སྨན་དཔེ་ཡག་པོ་བྲིས་རེད། འདི་རྒྱལ་ས་དཀྱིལ་མ་ལ་ཡོད་རེད། ཨ་ནི་ང་སྔོན་མ་115་རྒྱུད་ལ་འགྲོ་དུས་ག་ནས་རོ། ཨ་ནི་ཁོང་ཚོ་གི་ཊེམ་པོ་ར་རི་ལོ་ཇོ་མོ་ལབ་ཡ་ཅིག་རོ། ཨ་ནི་ཤོག་གུ་རག་ཚར་ནས་ཨ་ནི་ཁོང་ཚོ་གི་འདི་ཐོག་རྩ་དང་པོ་དེ་ལ་སྤྲད་སོང་རོ། ཁང་པ་འདི་ལོ་ཇོ་མོ་པི་རི་ཝེ་ཡིན་ན་ཅི་རེད་ས། ཁང་གླ་དཔེ་ཆེན་པོ་བྱས། ཨ་ནི་རྒྱལ་ས་དཀྱིལ་ལ་རེད་རོ། ཁང་པ་དེ་ཁ་རྙིང་པ་ཡོད་རེད། ཁང་པ་དཔེ་ཆེན་པོ་ཡོད་རེད། ཨ་ནི་115་དེ་འདྲ་ལ་བསྡད་པ་ཡིན་ན་རོ། ཨ་ནི་ནང་མི་དེ་འདྲ་ཡིན་ན་ཁེ་ཕན་ག་རེ་འདུག་ལབ་ན་ཤོག་གུ་བསྒྲིགས་ཚར་ན་ཁོང་ཚོ་གིས་ལོ་ཇོ་མོ་པི་རི་ཝེ་དེ་འདྲའི་བརླག་བྱས་ནི་ལོ་གཅིག་དང་ཟླ་བ་6་གི་ཨེག་རི་མེན་ཊི་བཟོས་ནས་ཁང་པ་གཡར་གྱི་ལུགས་སྲོལ་ཞིག་འདུག་རོ། འདི་རྗེས་ལ་ཁོང་ཚོ་གིས་ལོ་ཇོ་མོ་སོ་ཤལ་འཚོལ་རོགས་བྱེད་ཀྱི་འདུག་ཞུ་ཡ་ཡིན་རོ། 115་ལ་བསྡད་ན་དཔེ་མི་སྲིད་པའི་ཡག་པོ་འདུག་ཞུ་ཡ་ཡིན་མཉམ་དུ་ལ། ད་དེ་ནས་ཡང་ཕིག་ཕིག་བྱས་ངས་པིམ་སི་ག་པར་ཡོད་མེད་སྟོན་གྱི་འདུག་ཆོག་རོ། ཉེ་ཆར་དེ་ཤྲི་ལང་ཀ་གི་ཡང་ཚོང་ཁང་ཅིག་བཙུགས་ཤག་དེ་ལ་སྔོན་མ་རྒྱ་མི་ཟ་ཁང་ཅིག་ཡོད་རེད། དེ་མ་རྒྱུག་ནས་སྒོ་བརྒྱབ་འདུག་ཁོ་རང་དེ་ཕོ་ཊོ་ཀོ་པི་བྱས་པ་ཡིན་ན་པེ་ཤ་15་རེད་ཤག་ཨ་ནི་ད་གཞན་པ་ཚང་མ་དེ་བྲིས་འདུག་ཨ་ནི་ཁ་པར་དང་འདྲ་མ་འདྲ་བཙོང་ཡ་འདུག་འདི་ང་ཚོ་གི་ཟམ་པ་ཆེན་པོ་དེ་གི་བ་དེ་ཡོད། ཨམ་བོ་གི་བ་དེ་ལ་ཡོད་རེད། ངའི་ནང་སྔོན་མ་དེ་ཀོ་ཀི་མར་གི་ཐོག་ཁ་སྒང་དེ་ལ། ཨོ་དེ་སྔོན་མ་རོ་བོ་ལོན་ཇུ་རི་ཅིག་ཡོད་རེད་ད་དེ་ལ། Changement de propriétaire ཟེར་ད་དེ་ཕལ་ཆེར་བཙོང་ཡ་རེད་ཤག་རོ། La boulangerie sera fermée། ཨ་ནི་ཤེག་ཤི་ཝེན་དུས་ལ་ཞིག་དེ་ཉོ་མཁན་འཚོལ་གི་ཡོད་ཟེར་ཕལ་ཆེར། དེ་ལ་སྔོན་མ་བོ་ལོན་ཇུ་རི་ཅིག་ཡོད་རེད་ད། སྤྱིར་བཏང་མུལ་ལང་གི་རྒྱལ་ས་དཀྱིལ་ལ་ཚོང་ཞེ་དྲག་མེད་ན་གང་ཞིག་ཚོང་ཁང་མང་པོ་ཤུགས་ཆེན་བྱས་འདུག་ར། འདི་གའི་ཉེ་ཆར་གསར་པ་བཙུགས་ཤག་འདི་སྒང་ཤིར་ལང་ང་ཚོང་ཁང་འདི་གསར་པ་རེད་ར། འདི་གསར་པ་རེད་ཤག་ཚང་མ་གསར་པ་བཙུགས་ཤག་དཔེ་མང་པོ་བརྗེ་པོ་རྒྱག་གི་འདུག་སྤྱིར་བཏང་། ཨོ་ད་འདི་ནས་ཕར་ཕྱིན་པ་ཡིན་ན་ང་ཚོ་གི་ཁྲལ་རྒྱག་ས་ལས་ཁུངས་ཅིག་ཡོད་ར། ཨམ་པོ་ལབ་ས་དེ་རེད་ར་མུལ་ལང་གི། འདི་ཝན་ཝེ་རེད། འདི་མེ་ཏོག་དཔེ་ཡག་པོ་བཏབ་ཤག་ད། འདི་ཆུ་འདི་ར་སེན་ལབ་ཡ་དེ་རེད། ད་ཀོང་ཕ་ལོང་ནས་མར་སླེབས་འདུག་ད་ཀོང་ཕ་ལོང་བར་དོ་ཡོད་ས་ནས། ཕ་གི་ཡེ་ཤུ་མཆོད་རྟེན་འདིའི་མིང་ལ་ད་ག་རང་ད་སེན་མི་ཤེལ་ནོ་ཏྲ་དམ་རེད། ཡང་ཕ་གི་མིང་ལ། ད་དེ་མེ་ཏོག་དཔེ་སྙིང་རྗེ་མོ་བཏབ་ཤག་དགུན་ཁ་སླེབས་དུས་ཡང་འདི་བཏབ་ཀྱི་འདུག་ཁོང་ཚོ། ད་རྒྱལ་ས་དཀྱིལ་ནས་ཡར་ཅིག་འགྲོ་ཡ་རེད་རོ། འདི་ནས་ཡར་ཕྱིན་པ་ཡིན་ན་ནི་པིམ་སི་སླེབས་ཀྱི་རེད་ཞུ་ཡ་ཡིན། ཨོ་ཨ་ནི་འདི་ནས་ཡར་ཕྱིན་པ་ཡིན་ན་དེ་ཡང་ཕོ་ཊོ་ཀོ་པི་རྒྱག་ས་ཅིག་ཡོད་རོ། འདི་ཕོ་ཊོ་ཀོ་པི་རྒྱག་ས་འདི་ག་པར་ཡོད་རེད་ཞུ་བ་ཡིན་ན་རོ། ང་ཚོ་ཟམ་པ་གཉིས་ཡོད། རེལ་ཊི་སི་ནས་ཡར་འོང་དུས་ཟམ་པ་གཉིས་པ་འདི་གི་ཉེ་འགྲམ་ནི་CMU་གི་ལས་ཁུངས་ཡོད། འདི་གི་ཚུར་ལམ་ཁ་ཟུར་ལ་ཡོད་རོ། འདི་མེ་ཏོག་བཙོང་ས་ཞིག་འདུག་མེ་ཏོག་བཙོང་ས་འདི་ནས་ཕར་ཕྱིན་པ་ཡིན་ན་ཨ་ནི་ད་མུལ་ལང་གི་ནི་CMU་ལས་ཁུངས་ཡོད་རེད་ད། ད་མུལ་ལང་དང་ད་མ་རི་དང་འདི་ཚང་མ་གཅིག་པ་ཆགས་ཡོད་ར། འདི་ཕར་ཕྱིན་པ་ཡིན་ན་CMU་ལས་ཁུངས་ཡོད་རེད་ཞུ་ཡ་ཡིན། CMU་ལས་ཁུངས་འདི་འདི་ཕར་ཕྱིན་པ་ཡིན་ན་ཕར་ཕ་གི་ཡོད་རེད་ད། ཨོ་འདི་ཨན་སུ་རན་སི་མ་ལག་འདི་གི་ནི་སིམ་བོལ་འདི་དོ། འདི་ཕར་ཡོད་རེད་ཞུ་ཡ་ཡིན། འདི་ཕྱིན་པ་ཡིན་ན་བཱས་སྒུག་ས་ཆེན་པོ་ཅིག་ཡོད་རེད། དེ་ལ་བཱས་ཚང་མ་འཛོམས་ཀྱི་རེད་ད། མུལ་ལང་རེལ་ཊི་སི་ངོས་ལ་ཡོང་ངེས། འདི་རྒྱལ་ས་དཀྱིལ་ནས་ཡར་འགྲོ་ཡ་རེད། ད་འདི་མར་རེལ་ཊི་སི་ངོས་ལ་ཡོང་ངེས་ཀྱི་ག་རི་ལམ་ཁ་ད། ཨ་ནི་ཡར་འགྲོ་ས་འདི་ཕར་ཕྱོགས་ངོས་ལ་ཡོད་རེད། ཕར་ཕྱོགས་ཟམ་པ་འདི་སྒང་ལ། ད་འདི་མུལ་ལང་གི་རྒྱལ་ས་ཡ་ཧི་མ་ལ། ད་སན་ཏྲོ་ཝིལ་ལབ་ཡ་དེ་ལ་ཟེར་གྱི་ཡོད་རེད་ད། མེན་སི་ཊི། ཨོ་ད་འདི་མུལ་ལང་གི་རྒྱལ་ས་དཀྱིལ་མ་སླེབས་རོ། ད་ཅི་ལམ་ཁ་མ་ནས་ཡར་ཡོང་ངེས་ཤིག་འདུག་ག་རི་ཚང་མ་འདི་ནས་ཡར་སླེབས་ཡོད་རེད། ཨ་ནི་འདི་དཀྱིལ་མ་དེ་རྩེད་མོ་རྩེ་ས་ཞིག་བཙུགས་འདུག་འདི་དུས་ཚོད་དུས་ཚོད་ལ་བཙུགས་ཀྱི་འདུག་ར། འདི་ཉེ་འགྲམ་ལ་ནི་འདི་ཡོད་རེད་ད། ལ་པོ་སི། འདི་རྒྱབ་ལོགས་ད་ག་རང་ལ་པོ་སི་ཡོད་རེད། པིམ་སི་དེ་ཕ་གི་དཀྱིལ་མ་ལ་ཕར་ཕྱིན་པ་ཡིན་ན་ཡོད་རེད། ད་ཕ་གི་རྒྱ་ཟ་ཁང་ཅིག་འདུག་དེ་ནས་ཡར་ཕྱིན་པ་ཡིན་ན་ནི་པིམ་སི་ཡོད་རེད་ཞུ་ཡ་ཡིན། ད་མུལ་ལང་གི་ལ་པོ་སི་ཆེ་ཤོས་འདི་རེད། ཨོ་ད་མུལ་ལང་གི་རྒྱལ་ས་དཀྱིལ་ལ་རོ། དེ་ཀ་ཧྥུ་ཆེན་པོ་ཅིག་ཡོད་རེད། དེ་ལ་གཟའ་ལྷག་པ་དང་སྤེན་པ་ལ་རོ་ནི་ཧེ་འགྲོ་ཚུགས་རེད་མག་ཤེ། ནི་བཱས་ཚང་མ་གི་བཀག་ས་ཅིག་ཡོད་རོ་དེར་ད། ད་ཅི་ངས་རེལ་ཊི་སི་ནས་བཱས་འཇུས་ན་ཡོད་རེད་ལ་སོ། ཨ་དང་ཨི་དང་ཌི་དང་ཚང་མ་དེ་བཀག་གི་རེད། སྤྱིར་བཏང་བཱས་ཚང་མ་དེ་ནས་ཡར་སླེབས་ཡོང་རོ། འདི་ནས་ཕྱིན་པ་ཡིན་ན་པིམ་སི་དེ་ཐག་ཉེ་བོ་ཞིག་ཡོད་རེད་ད། ཨོ་ཨ་ནི་མུལ་ལང་གི་པིམ་སི་དེ་ཡོད་རེད་ད། ནི་བཱས་བཀག་ས་རོ། ད་ཅི་སེན་ཊར་ཝིལ་གི་བཱས་བཀག་ས་དེ་བྱས། པིམ་སི་དེ་ཡོད་རེད་ད། དེ་རྒྱལ་ས་དཀྱིལ་ལ་ཡོད་དུས་རོ། ཨ་ནི་མི་མང་པོ་ལེན་འགྲིག་གི་འདུག་ཨ་ནི་ཡིག་ཆ་ག་རེ་ཐོག་ལ་ཡིན་ན་ཁོང་ཚོ་རོགས་པ་བྱེད་ཀྱི་རེད། གཙོ་བོ་འདྲ་བོ་དེ་ད་ག་རང་རེད་ད། CMU་དང་ནེ་བི་གོ་བྱས། ལོ་ཇུ་མོ་རྒྱག་ཡ་བྱས། གློག་གི་ཀོན་ཊེག་བཟོས་དོ། ཁང་པ་ངོ་དེ་ཚོ་རེད། པིམ་སི་དེ་དེ་ལ་ཡོད་རེད་ཞུ་ཡ་ཡིན།